སྐྱེ་བ་མི་ཉམས་པར་བསྲུང་བའི་ལེའུ་གསུམ། གོང་ནས་གོང་དུ་སྤེལ་བར་བྱ་བའི་ལེའུ་གསུམ། མཐར་བསྔོ་བའི་ལེའུ་དང་བཅས་པ་བྱས། དེའི་ནང་ནས་ད་དང་པོ་བྱང་ཆུབ་སེམས་མི་སྐྱེ་བར་སྐྱེ་བར་བྱ་བའི་ལེའུ་དེ་ལ་ལེའུ་དང་པོ་ཕན་ཡོན་བཤད་པ། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ། གསུམ་པ་བྱང་ཆུབ་སེམས་ཡོངས་སུ་གཟུང་བར་བྱ་བའི་ལེའུ་བཅས་ལེའུ་གསུམ་གྱི་ནང་ནས་ད་དང་པོ་བྱང་ཆུབ་སེམས་ཀྱི་དེ་ནས་ཕན་ཡོན་བཤད་པའི་ལེའུ་དེ་བྱས། ད་དེ་ལ་ཁ་སང་ཨ་ནི་སྡིག་ཅན་ཐར་པའི་ཕན་ཡོན། ཕན་བདེ་སྒྲུབ་པའི་ཕན་ཡོན། འགྲོ་བའི་རེ་འདོད་སྐོང་བའི་ཕན་ཡོན། ཨ་ནི་མིང་དོན་འཕོ་བའི་ཕན་ཡོན་བྱས་བྱས། འོ་དེ་ལྔ་པོ་དེ་ཁ་སང་ཞུས་ཚར་བའི་བཟོ་འདྲ་ཅིག་རེད་བ། མིང་དོན་འཕོ་བའི་ཕན་ཡོན་བར་དུ་ལ་བྱས་བྱས་ད་དོ་སི་ལེ་བ་ཡིན། ཁ་སང་མཚམས་དེ་ནས་མར་ཁོ་ཐོ་ཞུ་ཆོག་པ་ད་མང་པོ་རང་ཉག་གི་ཉག་མང་པོ་རང་ཞུ་མི་དགོས་བྱས། ཉག་གི་ཉག་མང་པོ་ཞུས་ན་དེ་ག་རང་དུས་ཚོད་དེ་ག་རྫོགས་བསྡད་འདུག་དེ་ནས་གཞུང་བཅས་འགྲོ་ཐུབ་ཀྱི་མི་འདུག་བ། དེ་ད་ཁོ་ཐོ་ལ་ཞུ་ཆོག་པ་ཅིག་ཨ་ལ། ད་ཁ་སང་མཚམས་དེ་ནས་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་གྱུར། ད་མིང་དོན་འཕོ་བའི་ཕན་ཡོན་ཟེར་བ། མིང་དོན་འཕོ་བའི་ཕན་ཡོན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དུས་རང་གཙོ་བོ་མ་བྱེད་པ་བྱས། གཞན་གཙོ་བོ་བྱས། རང་ལ་བསམ་བློ་གཙོ་བོ་མ་བཞག་པ་བྱས་བྱས། ག་དུས་ཡིན་ན་གཞན་གྱི་བདེ་སྡུག་ལ་བསམ་བློ་བཏང་བྱས། གཞན་ལ་བསམ་ཤེས་བྱེད་ཡ་དེ་ཨང་དང་པོ་དེ་བཞག་རང་གི་བདེ་སྡུག་ག་རེ་ཡིན་ན། རང་གི་བདེ་བ་ཡིན་ན་འདྲ། ག་རེ་ཡིན་ན་ཚང་མ་ཞར་ལ་མ་གཏོགས་པའི་ཆེད་དུ་མངགས་ནས་རང་གི་དོན་དུ་མ་བསམ་པ་བྱས་བྱས་གཞན་གཙོ་བོ་ཟེར་བ། སུ་དང་ཡིན་ན་སེམས་ཅན་སུ་དང་སུ་ཡིན་ན་བདེ་བ་ཡོང་བ་ཤོག་སྡུག་བསྔལ་མ་ཡོང་བ་ཤོག་སེམས་ཅན་ཐམས་ཅད་ཀྱི་ཆེད་དུ། རང་དབང་ཡོད་པའི་སྐྱེ་བ་ཅིག་དེ་རིང་སྐྱེ་བ་འདི་རང་དབང་ཡོད་པ་ཅིག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཅིག་བྱེད་བསམ་བྱས་བྱས། ཡོན་ཏན་ཆ་ནས་བཤད་པ་ཡིན་ན་ད་ཡོན་ཏན་ཡོངས་སུ་རྫོགས་པ་ཅིག་སྐྱོན་གྱི་ཆ་ནས་ཡིན་ན་སྐྱོན་གྱི་དྲི་མས་མ་གོས་པ་ཅིག་དེ་ཡང་ག་རེའི་ཆེད་དུ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་ཆེད་དུ། དེ་ནས་པའི་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་སེམས། འོ་འདི་ལ་བྱང་ཆུབ་སེམས་ཟེར་གྱི་རེད་བ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་བསྐྱེད་པ་ཟེར་ན་གཞན་དོན་ཆེད་དུ། གཞན་གྱི་དོན་གྱི་ཆེད་དུ་ལ། གཞན་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་ལ། བླ་ན་མེད་པའི་ཡང་དག་པའི་བྱང་ཆུབ་འདོད་པར་བརྗོད་པའི་འདུན་པ་དང་མཚུངས་ལྡན་སེམས་དེ་ལ་ད་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། རེད་བ། འོ་འདི་བྱང་ཆུབ་སེམས་འདི་ཉིད་ད་དུས་སུའི་རྒྱུད་ལ་དེ་ནས་པའི་བྱང་ཆུབ་སེམས་ཀྱི་ད་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན། སུའི་རྒྱུད་ལ་སྐྱེས་པ་ཡིན་ན་ཡང་འགྲོ་བ་ཁྱི་ལུད་ལྟ་བུ། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་ཟེར་དུས་འཁོར་བའི་བཙོན་རར་བསྡམས་པའི་ཤིན་ཏུ་ནས་ཀྱང་ཉམ་ཐག་པ་འགྲོ་བ་ཁྱི་ལུད་ལྟ་བུ། དེ་ལྟ་བུ་གཅིག་གི་རྒྱུད་ལ་ནི་བྱང་ཆུབ་སེམས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ནའང་དེ་མ་ཉིད་དུ། ད་མིང་ཡིན་ཚད་ནི་འཕོ་བྱས་བྱས་རྒྱལ་བའི་སྲས་ཟེར་གི་རེད། སངས་རྒྱས་ཀྱི་སྲས་ཟེར་གི་རེད། རྒྱལ་སྲས་ཟེར་གི་རེད། བྱང་ཆུབ་སེམས་དཔའ་ཟེར་གི་རེད། འགྲོ་བ་ཁྱི་ལུད་ལྟ་བུ་ཅིག་ཡིན་ན་ཡང་། འཁོར་བའི་བཙོན་རར་ཤིན་ཏུ་ནས་ཀྱང་ཉམ་ཐག་པའི་འགྲོ་བ་ཁྱི་ལུད་ལྟ་བུ་ཅིག་ཡིན་ན་ཡང་། བསམ་པ་བཟང་པོ་དེ་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་སྐྱེས་པའི་དེ་ནས་བཟུང་སྟེ། ད་མིང་ཡིན་ཚད་ནི་འཕོ་བྱས་བྱས་རྒྱལ་བའི་སྲས། སངས་རྒྱས་ཀྱི་སྲས། བདེ་བར་གཤེགས་པའི་སྲས། འོ་ཟེར་ཏེ། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་སུ་གྱུར་བྱ་ཞིང་། བདེ་བར་གཤེགས་པའི་སྲས་ཟེར་གི་རེད། དེ་ནས་སངས་རྒྱས་རིགས་སུ་སྐྱེ། དེ་རིང་དེ་ནས་བཟུང་སྟེ་ད་སངས་རྒྱས་ཀྱི་རིགས་སུ་སྐྱེ་བ་རེད། སངས་རྒྱས་ཀྱི་དེ་ནི་པའི་སྲས་མཐུ་བོ་ཆེ་ཆགས་པ་རེད། ཁ་སང་ཞུས་པ་ནང་བཞིན་སྲས་ལ་མང་པོ་ཡོད་རེད། དཔེར་ན་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་སྲས་ཤཱཀྱ་ཐུབ་པའི་སྲས་དེ་ལ་སྐུ་ཡི་སྲས། གསུང་གི་སྲས། ཐུགས་ཀྱི་སྲས་ཟེར། དེའི་ནང་ནས་སྐུ་ཡི་སྲས་སྲས་སྒྲ་གཅན་འཛིན་ལྟ་བུ། གསུང་གི་སྲས་ཉན་རང་གཉིས་ལྟ་བུ། ད་ཐུགས་སྲས་ཟེར་སོང་ན། སྲས་མཐུ་བོ་ཆེ་དེ་ལ་ཟེར་བ་རེད། སྲས་མཐུ་བོ་ཆེ་ཟེར་སོང་ན། ད་སངས་རྒྱས་ཀྱི་འཁོར་ལྷག་མ་ཐམས་ཅད་སྐྱོང་མཁན། ཆོས་ཀྱི་སྐད་ཆོས་ལ་སྲིད་ལ་མངའ་བསྒྱུར་བ་བྱེད་མཁན། སངས་རྒྱས་ཀྱི་རྒྱལ་ཚབ་ལྟ་བུ་དེ་ལ་ཨ་ནི་སངས་རྒྱས་ཀྱི་དེ་ནི་པའི་ཐུགས་སྲས་ཀྱི་ནང་ནས་དེ་ནི་པའི་ཐུགས་སྲས་ཟེར་གྱི་རེད་པས། ཐུགས་སྲས། སྲས་མཐུ་བོ་ཆེ། འོ་སྲས་མཐུ་བོ་ཆེ། འོ་དེ་ལྟ་བུ་རིགས་སུ་སྐྱེ་བ་རེད། དེ་རིང་སངས་རྒྱས་རིགས་སུ་སྐྱེ། དེ་ནི་རེད་བ། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། བདེ་བར་གཤེགས་པ། ད་ཁ་སང་ཞུས་པ་རེད་བ། ལམ་བདེ་བ་ནས་འབྲས་བུ་བདེ་བའི་སར་གཤེགས་པ་ན་བདེ་བར་གཤེགས་པ། སངས་རྒྱས་ཀྱི་ཆོ་གའམ་སངས་རྒྱས་ཀྱི་བཅས་པའམ་དམ་པའི་ཆོས་ཟེར་མཁན་དེ་དངོས་གནས་བློ་སེམས་ལ་བློ་ཆོས་སུ་འགྲོ་བ་ཅིག་བྱས་བྱས་སེམས་ལ་བཞག་ནས་སེམས་དེ་ཆོས་སུ་འགྲོ་ཐུབ་པ་ཅིག་བྱུང་སོང་ན། ད་ཆོས་འཇིག་རྟེན་གཉིས་ཀྱི་ནང་ནས་འཇིག་རྟེན་ལས་ཀྱང་དམ་པའི་ཆོས་ཟེར་མཁན་དེ་ད་ཞེ་དྲག་གི་ལས་སླ་གི་རེད། སྨན་དཔྱད་ཕལ་པ་དེ་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ཟེར་བ། ཐ་མལ་པའི་ནད། ཁོག་པའི་ནང་གི་སྐྲན་ལ་སོགས་པ། འོ་དེ་འདྲའི་ནད་ན་ཚ་སོགས་པ་ཁོག་པའི་ནང་གི་ཟུག་རྔུ་ཆེན་པོ་དེ་ཚོ་མེད་པར་བཟོ་བ་ལ་སྨན་པ་ཕལ་པས་རེ་ཞིག་ མེ་རྒྱག་ཡ། ཨ་ནི་གཤག་བཅོས་བྱེད་ཡ་ལ་སོགས་པའི་དེ་འདྲའི་རྩུབ་སྤྱོད་རེ་ཞིག་སྤྲད་ཀྱི་རེད། རེ་ཞིག་སྡུག་བསྔལ་སྤྲད་ཀྱི་རེད། ཡིན་རྒྱུ་ད་ཁོག་པའི་ནང་གི་ནད་ཆེན་པོ་དེ་མེད་པ་བཟོ་ཡག་ཆེད་དུ་རེད་དེ། ཡིན་ནའང་རེ་ཞིག་དཀའ་ངལ་སྤྲད་ཀྱི་རེད་བ། དམ་པའི་ཆོས་ལ། སྨན་པ་མཁས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་གི་ཉོན་མོངས་པའི་ནད་དེ་ཡར་གསོ་བར་བྱེད་པ་ལ་སྨན་པ་ཕལ་པས་མཛད་ཡག་གི་གསོ་དཔྱད་དེ་ཙམ་ཀྱང་སྤྲད་ཀྱི་མ་རེད་ཞེས་པ་རེད་བ། གསོ་དཔྱད་ཕལ་པ་དེ་འདྲ་བ། ཕལ་པ་ཟེར་དུས་སྐབས་ད་ལྟའི་གཏར་ཁ་རྒྱག་ཡག་མེ་རྒྱག་ཡག་ལ་སོགས་པ། གཤག་བཅོས་བྱེད་ཡག་ལ་སོགས་པ་འདི་འདྲའི་མི་རྩུབ་སྤྱོད་ཙམ་ཞིག་ཡང་། འཕྲལ་སེལ་སྡུག་བསྔལ་དེ་ཙམ་ཞིག་ཡང་། སྨན་པ་མཁས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་ཀྱི་ཡོད་མ་རེད། གསོ་དཔྱད་ཕལ་པ་དེ་འདྲ་བ་སྨན་པ་མཆོག་གིས་མ་མཛད་དེ། སྨན་པ་མཆོག་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བའི་ཉོན་མོངས་པའི་ནད་སེལ་བར་བྱེད་པའི་སྨན་པ་མཆོག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཙམ་ཞིག་ཡང་སེམས་ཅན་ལ་སྡུག་བསྔལ་སྤྲད་ཀྱི་མ་རེད། དཀའ་ངལ་སྤྲད་ཀྱི་མ་རེད། གསོ་དཔྱད་ཕལ་པ་དེ་འདྲ་བ་སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ཆོ་ག་ཟེར་སོང་ན་བཅས་པ་སྡོམ་པ་སངས་རྒྱས་ཀྱི་དམ་པའི་ཆོས་ཆོས་ཁྲིམས་དེ་ཟེར་གི། ཤིན་ཏུ་ནས་ཀྱང་འཇམ་པོ་ལས་སླ་བ། སུས་མཁྱེན་ནའང་སོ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 འི་ནུས་ཚོད་ལ་དཔག་ནས། ཚོད་མ་ལ་སོགས་འདྲེན་པ་ཡིས། འཇོམས་པའི་ཚོད་མ་འདྲེན་པར་མཛད་ཟེར་འདུག་གས། དཔེར་ན་བྱང་ཆུབ་དོན་དུ་དེ་ནི་དཔེ་ལུས་ལོངས་སྤྱོད་སོགས་པ་མང་པོ་སྦྱིན་པ་གཏོང་དགོས་པ་རེད་དེ། ཡིན་ན་རིམ་བཞིན་རིམ་བཞིན་རིམ་བཞིན་གོམས་བྱས་བྱས་འདྲིས་བྱས་བྱས་ནམ་ཞིག་གི་ཚེ་ན་རང་གི་ལུས་ལོངས་སྤྱོད་གཏོང་བར་བྱེད་པ་ལ་ཚོད་མ་གཏོང་བའི། ཚོད་མ་ཟེར་ན་འབྲས་སྒང་ལ་ཚལ་འདྲ་བོ་བཏགས་བྱས་པ་དེ་ལ་ཚལ་རྒྱབ་བྱས་ཚལ་འདྲ་བོ་བླུགས་བྱས་པ་དེ་ལ་ཚོད་མ་ཟེར་གྱི་རེད་པས། དེ་འདྲས་ཙམ་ཞིག་འགྲོ་བ་སེམས་ཅན་ལ་ཕར་བལྟས་པའི་ཚུལ་ཙམ་མ་གཏོགས་པའི་རང་གི་ལུས་གཏོང་བ་ལ་ཡང་དེ་འདྲའི་དཀའ་བ་མེད་པ་ཅིག་ཚོད་མ་གཏོང་བའི་ཚུལ་ཙམ་གྱི་བློ་སྐྱེ་ཐུབ་པ་ཅིག་དེ་འདྲའི་བྱུང་སོང་ན་གཞི་ནས་སྦྱིན་པ་གཏོང་དགོས་པ་དེ་འདྲ་གསུངས་ཡོད་རེད། དེའི་གོང་དུ་ཨ་ནི་རང་གི་སོ་སོས་གང་སྤྲད་ཐུབ་པ་དེ་མོ་ཙི་ག་མ་ཡིན་བྱས་ནས་སྦྱིན་པ་འདྲ་པོ་ཅིག་ཆ་བཞག་ན། སྦྱིན་པ་ཆ་བཞག་ན་དེ་འདྲའི་རེད། མ་གཏོགས་ཅིག་ལ་ཨ་ནི་ཆོས་ལ་ཞུགས་སོང་ན་ཚང་མ་ལོ་ལུས་ལོངས་སྤྱོད་གང་ག་སྦྱིན་དགོས་རེད་ད། སྤྲད་མ་ཐུབ་ན་སྤྲད་དགོས་རེད། དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོ་ག་གཅིག་ཡོད་མ་རེད། རིམ་པས་རིམ་པས་རིམ་པས་སྦྱོང་བྱས་བྱས་རང་གི་བློའི་ནུས་ཚོད་ལ་དཔག་ནས། ཚོད་མ་གཏོང་བའི་ཚུལ་ཙམ་ཞིག་མ་གཏོགས་ཆག་མི་འདུག་དེ་འདྲའི་ཙམ་ཞིག་མ་གཏོགས་དཀའ་བ་མི་འདུག་ན་ཨ་ནི་ག་རེ་ཡིན་ན་སྦྱིན། དཀའ་ལས་ཁག་པོ་འདུག་ན་དང་པོ་ཉིད་ནས་སྦྱིན་དགོས་པ་དེ་བཀག་ཡོད་རེད། སྙིང་རྗེ་བསམ་པ་མ་དག་པར་ལུས་ནི་གཏང་བར་མི་བྱ་སྟེ། རེད་བ། ཡང་ལྷག་བསམ་དག་པའི་སྙིང་རྗེ་མ་སྐྱེས་བར་དུ་ལུས་བཏང་མི་དགོས་པ་གསུངས་ཡོད་རེད། བཏང་ཆོག་གི་མེད་པ་གསུངས་ཡོད་རེད། ད་དུང་། དེ་དང་དེ་བཞིན་གཤེགས་པའི་ཆོ་ག་འཇམ་པོ་ཡིན་པའི་རྒྱུ་མཚན་དེ་འདྲས་རེད་ཟེར། དེ་བས་ཀྱང་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ཡིན་ན་སྣ་གཅིག་སྐྱབས་འགྲོ་ཙམ་གྱི་དགེ་བསྙེན་སྣ་གཅིག་སྣ་ཁ་ཕལ་ཆེར་ཡོངས་རྫོགས་ཚངས་སྤྱོད་དགེ་བསྙེན་རིམ་པས་བཞིན་དུ་རང་རང་སོ་སོའི་ནུས་པ་ལ་དཔག་ནས། འཁྱེར་ཐུབ་ཚོད་ཁུར་དང་མ་སོང་ན་རང་ཚོད་འཁྱོག་ཚོད་དཔག་ཚོད། འདི་འཁྱེར་བ་མ་གཏོགས་པས་ད་སངས་རྒྱས་ཀྱི་བཅས་པ་སངས་རྒྱས་ཆོས་ཁྱེད་རང་ཆོས་སྒོར་འཇུག་པ་ཡིན་ན། དེ་རིང་ནས་བཟུང་སྟེ་འདི་བྱེད་ཆོག་གི་རེད་ད། འདི་བྱེད་ཆོག་གི་མ་རེད་ད། ཁྱེད་རང་ཁུར་མ་ཐུབ་ན་འཁྱེར་དགོས་རེད། འོ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཆོས་གཅིག་ཡོད་མ་རེད། དེ་ཡིན་ཙང་བདེ་བར་གཤེགས་པ་སོ་སོ་རྒྱུ་བདེ་བ་ནས་འབྲས་བུ་བདེ་བའི་སར་གཤེགས་པ་ན་བདེ་བར་གཤེགས་པ་དེ་གོ་རྒྱུ་ཆེན་པོ་ཞེ་པོ་ཡོད་རེད། རྒྱུ་བདེ་བ་ཟེར་དུས་བར་དོ་གོ་དགོས་རེད། རྒྱུ་བདེ་བ་ཟེར་ན་ལམ་དེ་ཧ་ཅང་ནས་ཀྱང་ལས་སླ་བ། འཇིག་རྟེན་དང་ཆོས་གཉིས་ཀྱི་ནང་ནས་ད་དངོས་གནས་བློ་ཆོས་སུ་འགྲོ་བ་ཡིན་ན་དེ་ནི་ཆོས་དེ་ལ་དེ་ལས་སླ་བ་ཅིག་དང་དེ་ལས་ག་ཚད་ཆོས་ལ་འཇུག་པ་ཡིན་ན་དེར་དེར་སྐྱིད་རུ་སྐྱིད་རུ་སླ་རུ་སླ་རུ་གོམས་ན་སླ་བར་མི་འགྱུར་བས། འོ་དེ་འདྲས་རེད་བ། དངོས་དེ་གང་ཡང་ཡོད་མ་ཡིན་ཟེར། འོ་དེ་འདྲས་རེད་ཞེས་པ་འདི་ལ་བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་སྟེ། འོ་དེ་མིང་ཡིན་བྱས་ནས་འཕོ་འགྲོ་གི་རེད། མིང་འཕོ་བ་ཙམ་དུ་མ་ཟད་པའི་དོན་ཡང་འགྱུར་ནས་དོན་ཡང་འཕོ་འགྲོ་གི་རེད། ཨ་ནི་ལྷ་དང་བཅས་པའི་འཇིག་རྟེན་ཡོངས་ཀྱི་ཕྱག་བྱ་བའི་གནས་སུ་གྱུར་པ་རེད། དེ་ནས་བཟུང་སྟེ་འགྲོ་བ་ཁྱི་ལུད་ལྟ་བུ་ཅིག་ཡིན་ན། སྨྲ་ཤེས་དོན་གོ་བའི་མི་ཅིག་ཕར་ཞོག་ཁྱི་ལྟ་བུ་ཅིག་གི་རྒྱུད་ལ་ཟེར་བ་རེད། ཁྱི་དང་ཕག་པ་ལ་ལྟ་བུ་དེ་འདྲ་ཅིག་གི་རྒྱུད་ལ་ཡང་བྱང་ཆུབ་སེམས་དེ་སྐྱེས་པ་ཡིན་ན་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་ཕྱག་བྱ་བའི་གནས་སུ་གྱུར་པ་རེད། ད་ཚང་མ་ལོག་གི་སེམས་པ་བཟང་པོ་དེ་ཡིད་བཞིན་དབང་གི་རྒྱལ་པོ་ལྟ་བུ་དེ་སུའི་རྒྱུད་ལ་སྐྱེས་པ་ཡིན་ན། དེ་ནས་བཟུང་སྟེ་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་དེ་ནི་མགོན་སྐྱབས། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ། དེ་འདྲ་ཞིག་ཆགས་པ་རེད་ཟེར། འོ་དེ་འདྲ་རེད་བ། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་གྱུར། ད་སེམས་དེ་བཅོས་མ་མ་ཡིན་པ་རང་གི་རྒྱུད་ལ་དངོས་གནས་དེ་སྐྱེ་ཐུབ་ན་ད་ཨ་ཅང་བརྗོད་མེད་ཤེས་མ་དགོས་པ་རེད། དེ་དག་དངོས་སུ་མ་སྐྱེས་ན་ཡང་དུས་དང་རྣམ་པ་ཀུན་ཏུ་སེམས་པ་བཟང་པོ་ཅིག་གནང་བྱས་རང་གཙོ་བོ་མ་བྱེད་པ་རེད། གཞན་གཙོ་བོ་བྱས་གཞན་གྱི་བདེ་སྡུག་ལ་བསམ་བློ་གཙོ་བོ་བཏང་བྱས་བྱས། རང་གི་བདེ་སྐྱིད་སྙིང་གསུམ་ལ་སོགས་པ་དེ་ཚོ་ལ་དེ་ཙམ་གྱི་ཨ་ནི་པའི་བསམ་པ་མ་བཏང་བསམ་པ་མ་བཞག་པ་བྱས་བྱས། ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་སེམས་ཅན་སུ་འདྲ་ཅིག་ན་བདེ་བ་ཡོང་བ་ཤོག་སྡུག་བསྔལ་མ་ཡོང་བ་ཤོག་རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་བསམ་པའི་གཞན་སེམས་ཀྱི་དེ་འདྲའི་གཞན་ཕན་གྱི་སེམས་ཤིག་གིས། ཨ་ནི་མི་ཚེ་འདྲ་པོ་སྐྱེལ་རྒྱུ་བྱུང་བ་ཡིན་ན། ད་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་མྱུ་གུ་ཕྱུང་བ། འབྲི་བརྒྱའི་འོ་མ་དེ་བསྲུབས་པ་ལ་བརྟེན་ནས་སྙིང་པོ་མར་མཐོང་རྒྱུ་རེད་བ། དཔེ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ། ཆོས་ཀྱི་ཕུང་པོ་84000། ཐོས་བསམ་སྒོམ་གསུམ་ཟེར་ན་འདྲ། འཆད་རྩོད་རྩོམ་གསུམ་ཟེར་ན་འདྲ། བསྲེགས་བཅད་བརྡར་བའི་གསེར་བཞིན་དུ་བསྲུབས་པ་ལ་བརྟེན་ནས་སྙིང་པོ་དེ་ལ་ད་སེམས་པ་བཟང་པོ་བྱེད་རྒྱུ་དེ་རེད་ཟེར་བས། གཞན་ཕན་ལྷག་བསམ་ཟེར་མཁན་དེ་འོ་དེ་འདྲས་རེད་ཟེར་བ། འཇིག་རྟེན་ལྷ་མིར་བཅས་པའི་ཕྱག་རྒྱར་གྱུར། ད་དེ་ཡིན་གྱི་ཞུས་ཚར་བ་བྱས་ཨ་ལ། ད་འདི་ནས་མར་གསེར་འགྱུར་དཔེ་ལ་སོགས་པའི་དཔེ་དང་རྣམ་པ་བདུན་གྱི་སྒོ་ནས་ཨ་ནི་བྱང་ཆུབ་སེམས་དེ་བསྔགས་པ་མཛད་ཀྱི་རེད། དཔེ་རྣམ་པ་བདུན་གྱི་སྒོ་ནས་ཨ་ནི་གསེར་འགྱུར་དཔེ་དང་འདྲ་གི་རེད། རིན་པོ་ཆེ་དང་འདྲ་གི་རེད། ལྗོན་ཤིང་དང་འདྲ་གི་རེད། དེད་དཔོན་དང་འདྲ་གི་རེད། མི་དཔའ་བོ་དང་འདྲ་གི་རེད་ཟེར་བྱས་བྱང་ཆུབ་སེམས་ཀྱི་ད་དཔེ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་བྱང་ཆུབ་སེམས་ལ་བསྔགས་པ་མཛད་ཀྱི་རེད། འོ་དང་པོ་དེ་ལ་ད་གསེར་འགྱུར་དཔེ་ཡི་དེ་ནས་དེ་ཟེར། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པ་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར། ད་གསེར་འགྱུར་རྩི་ཟེར་སྦྱོར་བ་དངུལ་ཆུ་གསེར་དང་འདྲེས་པའི། དངུལ་ཆུ་གསེར་དང་འདྲེས་པའི། དེ་ནི་གསེར་འགྱུར་རྩི་ཟེར་སྦྱོར་བ་རེད་པས། འོ་འདི་གསེར་འགྱུར་རྩི་སྲང་གང་ཙམ་ཞིག་ཡོད་པ་ཡིན་ན་ལྕགས་སྲང་སྟོང་ཕྲག་མང་པོ་གསེར་དུ་འགྱུར་འགྲོ་གི་རེད་ཟེར་རེད་པས། འོ་ལྕགས་སྲང་སྟོང་དུ་གྱུར་པའི་དངུལ་ཆུ་གསེར་དང་འདྲེས་པའི་ལྕགས་སྲང་གི་ཁམས་ཟེར་སྦྱོར་རེད། གསེར་འགྱུར་རྩི་ཟེར་བྱས། འོ་འདི་སྲང་གང་ཙམ་གྱིས་དེ་ནི་ལྕགས་སྲང་སྟོང་ཕྲག་མང་པོ་གསེར་དུ་འགྱུར་ཐུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། གསེར་འགྱུར་རྩི་ཟེར་དེ། གསེར་འགྱུར་རྩི་ཟེར་དེ་དངུལ་ཆུ་གསེར་དང་འདྲེས་པའི་ཨ་ནི་གསེར་འགྱུར་རྩི་དེ་སྲང་གང་ཙམ་གྱིས་ལྕགས་སྲང་སྟོང་ཕྲག་མང་པོ་གསེར་དུ་འགྱུར་གྱི་ཡོད་རེད་བ། འོ་དཔེ་དེ་བཞིན་དུ་ཟེར་གྱི་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། དེ་བཞིན་དུ་ད་སེམས་པ་བཟང་པོ་འདིས་ཀུན་ནས་བསླངས་པ་ཡིན་ན། བྱང་ཆུབ་སེམས་ཟེར་མཁན་དེ་མཚན་ཉིད་པ་ཡོད་ན་ད་ཨ་ཅང་བརྗོད་མེད། མ་མཐའ་བཅོས་མ་ཚུན་ཆད་ཅིག་གིས་གསེར་འདྲ་པོ་བཏབ་བྱས་པ་ཡིན་ན་ཅི་བྱས་ཐམས་ཅད་བྱང་ཆུབ་སེམས་མ་འདིས་གསེར་གྱི་བཏབ་འདིས་ཀུན་ནས་བསླངས་ཐུབ་སོང་ན། ཨ་ནི་ཚོགས་ཆོས་ར་འགྲིམ་པ་ཡིན་ན་འདྲ། བསླབ་པ་སློབ་གཉེར་ཡིན་ན་འདྲ། འཆད་རྩོད་རྩོམ་གསུམ་ཡིན་ན་འདྲ། ཁ་འདོན་དགེ་སྦྱོར་ཡིན་ན་འདྲ། ཕྱག་འཚལ་སྐོར་སྦྱོང་ཡིན་ན་འདྲ། མཚམས་བསྙེན་སྒྲུབ་ཡིན་ན་འདྲ། ཅི་བྱས་ཐམས་ཅད་ཐེག་པ་ཆེན་པོའི་ཆོས་སུ་རང་ཤུགས་སུ་འགྲོ་བཞག་གི་རེད་ཟེར། མ་རེད་པས། གཞན་ཕར་བཞག་ནས་ང་རང་ཚོ་མཆོད་མེ་ཅིག་སྤར་བ་ཡིན་ན་སེམས་ཅན་ཐམས་ཅད་བདེ་བ་ཡོང་བ་ཞིག་སྡུག་བསྔལ་མ་ཡོང་། སེམས་ཅན་ཐམས་ཅད་ཆེད་དུ་ངས་མཆོད་མེ་ཅིག་སྤར་ཟེར་བཟོ་བ་ཡིན་ན། བསམ་པ་དེ་འདྲ་ཅིག་ཀུན་ནས་བསླངས་པ་ཡིན་ན་མཆོད་མེ་ཏིང་གང་སྤར་བ་ཡིན་ན་སེམས་ཅན་ཐམས་ཅད་གྲངས་དང་མཉམ་པའི་ཕན་ཡོན་ཡོང་གི་ཡོད་རེད། ངས་སེམས་ཅན་ཐམས་ཅད་ཆེད་དུ་སྐོར་ར་ཅིག་བསྐོར་བསམ་པ་ཡིན་ན་སེམས་ཅན་ཐམས་ཅད་གྲངས་དང་མཉམ་པའི་སྐོར་ར་བསྐོར་བའི་ཕན་ཡོན་ཡོད་རེད། དེ་ག་ནང་བཞིན་ཨ་ནི་ཕྱག་འཚལ་སྐོར་སྦྱོང་སྡིག་སྤོང་དགེ་སྒྲུབ་གང་དང་གང་ཡིན་ན། འཆད་རྩོད་རྩོམ་གསུམ་གང་དང་ག་རེ་ཡིན་ན་དེ་ག་མ་རེད་པས། དེ་ག་ཤ་སྟག་རེད། རང་གཅིག་པུའི་ཆེད་དུ་ངས་མཆོད་མེ་ཅིག་སྤར། ང་སྐྱིད་པོ་རྒྱག་པོ་ཡོང་ཡ། ང་བྱ་བ་ལམ་འགྲོ་ཡོང་ཡ། འགལ་རྐྱེན་བར་ཆད་མ་ཡོང་བའི་ཆེད་དུ་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན་ད་དེ་ཡོང་རྒྱུ་དེ་ཙམ་ག་ཡོད་མ་རེད། རང་གཅེས་འཛིན་ཟེར་གྱི་སྒེར་སེམས་ཁོ་དུག་རེད་བ། དེ་ཁ་སང་ཞུས་པ་རེད་བ། རྩ་བ་དུག་ཡིན་ན། འོ་དུག་རེད་བ། རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་འབྲས་བུ་ཚང་མ་དུག་རེད་ཟེར་བ། དེ་དམ་པའི་ཆོས་ཀྱི་ནང་ན་ལྷག་ཏུ་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལས་རང་གཅེས་འཛིན་སྒེར་སེམས་ང་མ་གཏོགས་བསམ་རྒྱུ་མེད་དེ་གི་བསམ་པ་འདི་ལ་ད་དུག་དུག་རྐྱང་རེད་པས། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། རང་ཉིད་གཅེས་པར་འཛིན་པའི་གཅོང་ནད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་ཟེར་འདུག་པས། རང་བདེ་བ་གཅིག་པོ་ང་དང་ང་ཡ་ཟེར་གྱི་ཁྱིམ་ཚང་ཆུང་ཆུང་ཅིག་ཁོར་ཡུག་ཆུང་ཆུང་ཅིག་ང་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་ལྷག་ཏུ་ཐེག་པ་ཆེན་པོའི་ཆོས་ཀྱི་ད་འགལ་བ་ཏག་ཏག་མ་རེད། ཆོས་ཀྱི་ནང་ནས་ད་ཁོ་རང་ད་ག་རེ་ཟེར་དགོས་རེད། འོ་ད་ནག་པོ་ནག་རྐྱང་ཅིག་རེད། མ་རེད་པས། དེ་འདྲ་རེད་པ། དེ་ཡིན་ཙང་རང་གཅེས་འཛིན་ཟེར་མཁན་ཁོས་ཀུན་ནས་བསླངས་པའི་འབྲས་བུ་གང་ཡོང་རྒྱུ་ཡོད་མ་རེད། དེ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་ང་ཚོ་བསླབ་པ་སློབ་གཉེར་མི་ཚེ་གཅིག་གི་རིང་ལ་ཚོགས་ཆོས་ར་འགྲིམ་དགོས་རེད། མི་ཚེ་གཅིག་གི་རིང་ལ་བསླབ་པ་སློབ་གཉེར་རྒྱག་དགོས་རེད། འོ་འདི་རྒྱག་པ་དེ་བསྟན་པ་རྒྱས་པ་འགྲོ་བ་བདེ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཆེད་དུ། འགྲོ་བ་ཀུན་གྱི་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་མི་ཉམས་གོང་འཕེལ་ཉམས་པ་སླར་གསོའི་ཆེད་དུ་བསྟན་པ་ལ་བྱ་བ་ཡག་པོ་ཅིག་མཛད། དེའི་ཆེད་དུ་ངས་ལ་བསླབ་པ་སློབ་གཉེར་ཡག་པོ་ཅིག་བྱེད། འཆད་རྩོད་རྩོམ་གསུམ་ཡག་པོ་ཅིག་བྱེད། དེ་རིང་མི་ཚེ་འདི་འཕྲོ་བརླག་མ་བཏང་བསམ་བྱས་བསམ་པ་དེ་འདྲའི་ཞིག་གིས་ཀུན་ནས་བསླངས་ཏེ་ད་ཐོས་བསམ་སློབ་གཉེར་བྱེད་པ་ཡིན་ན་བྱས་ཚད་ཐམས་ཅད་ཐ་ན་ཕར་བཞག་ནས་ཆོས་རའི་ནང་ལ་གོམ་པ་གང་སྤོས་པ་ཚུན་ཆད་ད་ཐེག་པ་ཆེན་པོའི་ཆོས་སུ་རང་ཤུགས་སུ་འགྲོ་གི་མ་རེད། ད་རང་རྒྱལ་འདོད་གཞན་ཕམ་འདོད་འདྲ་པོ་དེ་འདྲའི་ད་འཇིག་རྟེན་ཆོས་བརྒྱད་བསམ་པ་ཁེ་འདོད་གྲགས་འདོད་སྙན་འདོད་བསམ་པ་གཅིག་གིས་མི་ཚེ་གཅིག་གི་རིང་ལ་ད་ཐོས་བསམ་སློབ་གཉེར་བྱས་མི་ཚེ་གཅིག་གི་རིང་བསླབ་པ་སློབ་གཉེར་བརྒྱབ་པ་ཡིན་ན་ད་སྟོང་ཟད་རེད། གང་ཕན་རྒྱུ་ཡོད་མ་རེད། ཚེ་འདི་ལ་གང་ཕན་གྱི་མ་རེད། ཕྱི་མ་ལ་གང་ཕན་གྱི་མ་རེད་བ། དེ་ཙམ་གང་ཡོད་མ་རེད། དེ་ལ་འབྲས་བུ་གང་ཡོད་མ་རེད་བ། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་དབང་དུ་ཕྱིན་ཟེར་བའི་ཞུ་བ་དེ་ལ་འབྲས་བུ་གང་ཡོང་རྒྱུ་ཡོད་མ་རེད། གང་ཡིན་ན་དེ་འདྲ་རེད་བ། ལྷག་ཏུ་རང་གཅེས་འཛིན་སྒེར་སེམས་ཁོས་ཀུན་ནས་བསླངས་ཚར་བའི་ཞུ་བ་ང་རང་ཚོ་མང་ཚོགས་ཡིན་ན་དེ་འདྲ་ཅིག་མ་རེད་པས། དུས་ཡིན་ན་ཞབས་བརྟན་སྒྲུབ་གི་རེད། ག་དུས་ཡིན་ན་སྐུ་རིམ་ཞབས་བརྟན་སྒྲུབ་གི་རེད། ཕྱག་མཆོད་པ་བྱེད་གི་རེད། སྐོར་ར་རྒྱག་གི་རེད། ག་རེ་ཡིན་ན་བྱེད་ཁ་བྱས་ན་ཡང་ད་ཡོང་རྒྱུ་དེ་ཙམ་མེད་དེ་འགས་ཅིག་འབྲས་བུ་གང་མེད་དེ་འགས་ཅིག་དེ་ལས་ལྡོག་སྟེ་ཁ་ཆག་སྣ་རལ་མང་མང་མང་། དེ་འདྲའི་ཤ་སྟག་རེད་བ། འདི་ཆོས་ལ་ནུས་པ་མེད་པ་དང་ཆོས་ལ་བྱིན་རླབས་མེད་པ་དང་དེ་གས་མ་རེད། རང་གི་བསམ་པ་དེ་ང་དང་ངའི་ཆུང་ཆུང་ཅིག་རང་གཅེས་འཛིན་སྒེར་ཁོ་དུག་དུག་རྐྱང་ཁོས་ཀུན་ནས་བསླངས་སོང་མ་རེད་པས། ཁོས་ཀུན་ནས་བསླངས་ཚར་དུས་ག་ལ་ཨ་ནི་ག་རེ་ཡིན་ནའང་རྐང་གཅིག་ལག་བསུབ་རེད། སྐུ་རིམ་ཞབས་བརྟན་སྒྲུབ་པ་ཡིན་ནའང་འདྲ། དེ་བཞིན་ཕྱག་མཆོད་པ་བྱེད་པ་ཡིན་ནའང་འདྲ། ག་རེ་ཡིན་ནའང་ཡོང་རྒྱུ་གང་མི་འདུག་ག་དེ་ལས་ལྡོག་སྟེ་ཁ་ཆག་སྣ་རལ་ཡོང་ཡག་དེ་འབད་གི་འདུག་ག་འོ་དེ་འབད་དགོས་པའི་རྒྱུ་མཚན་དེ་འདུག་ས་རེད། དམ་པའི་ཆོས་ལ་ཡིད་ཆེས་མེད་པ་དང་བྱིན་རླབས་མེད་པ་དང་ནུས་པ་མེད་པ་གང་མ་རེད། རང་གི་བསམ་པའི་ཀུན་སློང་གི་ནས་ད། ཨང་དང་པོ་དེ་ལ་ད་ང་བྱ་བ་ལམ་མཆོད་མེ་ཕུལ་ན་ཞབས་བརྟན་བྱེད་པ་ཡིན་ན་ང་བྱ་བ་ལམ་འགྲོ་ཡོང་རོགས་བྱེད་ན། འགལ་རྐྱེན་བར་ཆད་མི་སེལ་མ་ཡོང་རོགས་བྱེད་ན། ཕུན་སུམ་ཚོགས་པོ་ཅིག་ལྟོ་གོས་གཏམ་གསུམ་ཡག་པོ་ཅིག་ཡོང་རོགས་བྱེད་ན་བསམ་བསྡད་པ་རེད་བ། དེ་ཆོས་མ་རེད། དེ་ལ་ཆོས་ཟེར་གྱི་མ་རེད། ཆོས་སུ་འགྲོ་བ་འདི་ན་ཞེན་ལོག་ཡིན་ཟེར་གྱི་མི་འདུག་གས། ཚེ་འདི་ལ་ཞེན་པ་ལོག་ནས་ཕ་མཐའ་ལ་མ་མཐའ་མ་མཐའ་ལ་ཕྱི་མ་ཕ་མཐའ་གི་དོན་དུ་བྱེད་པ་ཅིག་ལ་ཆོས་བྱེད་པ་རེད་ཟེར་འདུག་གས། མ་མཐའ་ལ་སྐྱེ་བ་ཕྱི་མའི་ཕ་མཐའ་གི་དོན་དུ། མ་གཏོགས་པའི་ཚེ་འདིའི་ལྟོ་གོས་གཏམ་གསུམ་ཆེད་དུ། ཚེ་འདིའི་འགལ་རྐྱེན་བར་ཆད་བྱེད་ཡག་ཆེད་དུ། ད་ག་རེ་འདོན་པ་ཡིན་ནའང་། ཚེ་འདི་འདུལ་བ་ལ་གང་བྱེད། འབྲས་བུ་གང་བྱེད། དེ་རང་བྱེད། ཕྱི་མ་གང་བྱེད། དམྱལ་བ་བྱེད། ཡི་དྭགས་བྱེད། དུད་འགྲོ་བྱེད། གསུང་གི་འདུག་གས། གསུང་གི་འདུག་ག་དེ་ཙམ་གང་ཡོད་མ་རེད། རྐང་གཅིག་ལག་བསུབ་ཤ་སྟག་རེད། རྩ་བ་དུག་ཡིན་ན་རྩ་བ་དེ་ཟིན་དགོས་རེད། རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཟེར་དགོས་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་རེད་བ། རྩ་བ་སྨན་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་སྨན་རེད། དེ་ཡིན་ཙང་ལྷག་ཏུ་ང་རང་ཚོ་ཐོས་བསམ་སློབ་གཉེར་བྱེད་ཡ་མི་ཚེ་གཅིག་གི་རིང་ལ་དགོན་པའི་ནང་སློབ་གཉེར་རྒྱག་དགོས་རེད། པོ་ཏི་ལྔ་ལ་སློབ་གཉེར་རྒྱག་མི་ཚེ་གཅིག་གི་རིང་ལ་མགོ་ཀ་ཁ་མ་ཆག་བར་དུ་ལ་སློབ་གཉེར་རྒྱག་དགོས་རེད། རྒྱག་པ་འདི་ད་ཆོས་རྣམ་དག་ཏུ་འགྲོ་བ་བྱེད་པ་འདི་ད་ཧ་ཅང་ནས་གལ་ཆེན་པོ་མ་རེད་པས། དཔེ་མི་སྲིད་གལ་ཆེན་པོ་རེད། དེ་མེད་ན་ཨ་ནི་ཁོ་འགྲོ་ན་ང་འགྲོ། ཁོ་བ་བྱེད་ཀྱི་ང་བྱེད་དགོས་ཀྱི་མེད་འགྲོ། ཨ་ནི་ཟ་རེ་ཟ་རེ་དམིགས་ཡུལ་ངེས་དེ་དམིགས་ཡུལ་གསལ་པོ་མེད་དེ་གས། གཡམ་རྒྱུག་ཟ་རི་ཟི་རིའི་ངང་ནས་སློབ་གཉེར་དུ་ཕྱིན་པ་ཡིན་ན་དེ་ལ་ཁ་ཡོད་མ་རེད། སུ་ལ་ར་སྤྲད་ག་འགྲོ་གི། སུ་ལ་རྩིས་རྒྱག་ག་འགྲོ་གི། ཕན་ཐོགས་ཁ་ཡོད་མ་རེད་བ། དེ་འདྲའི་སློབ་དམྱལ་བ་དེ་སློབ་གཉེར་དེ་ཡང་དམྱལ་བའི་རྒྱུ་རེད། རང་རང་རྒྱལ་འདོད་གཞན་ཕམ་འདོད་རྩོད་པ་དེ་ཡང་དམྱལ་བའི་རྒྱུ་ཟེར་མ་རེད་པས། རེད་བ། དེ་ཡིན་ཙང་དངོས་གནས་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཀུན་སློང་ཡག་པོ་ཅིག་འཁྱེར་བྱས་དཀོན་མཆོག་མཁྱེན། འགྲོ་བ་ཀུན་གྱི་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི། ད་སངས་རྒྱས་བསྟན་པའི་སླད་དུ་ངས་བྱ་བ་ཡག་པོ་ཅིག་མཛད། ཐོས་བསམ་སློབ་གཉེར་ཡག་པོ་ཅིག་མཛད། བསྟན་པ་དེ་དར་ཞིང་རྒྱས་པ་ཅིག་བྱུང་ན་འགྲོ་བའི་བདེ་སྐྱིད་ཡོད་ཡོད་པ་རེད། བསྟན་པ་དར་ཞིང་རྒྱས་པ་ཅིག་མ་བྱུང་ན་འགྲོ་བའི་བདེ་སྐྱིད་ཡོད་མ་རེད། དགོས་པ་དེའི་ཆེད་དུ་ངས་དེ་རེས་ད་ཆོས་སྒྲུབ་པའི་མཐུན་རྐྱེན་ཡོངས་སུ་ཚང་བ་རེད། འགལ་རྐྱེན་ཕལ་མོ་ཆེ་བྲལ་བ་རེད། གོ་སྐབས་ད་འདི་ལས་ལྷག་པ་ད་མི་སྲིད་སྲིད་པ་ཅིག་ད་དེ་རེས་ཐོབ་པ་རེད། ད་འདི་ངས་གཅེས་སྤྲས་ཡག་པོ་ཅིག་བྱས། དོན་མེད་འཕྲོ་བརླག་མ་བཏང་། འདི་ལ་དམ་འཛིན་ཡག་པོ་ཅིག་བྱེད་བསམ་བྱས་བྱས་ག་དུས་ཡིན་ན་ཞོ་ད་རེ་ཞིག་ཡར་ལངས་འོང་དུས་ག་ལ་ཀུན་སློང་དེ་འདྲས་ཅིག་འཁྱེར་བྱས་བྱས་ད་ལ་བ་སློབ་གཉེར་རྒྱག་དགོས་མ་རེད་པས། ཨོ་དེ་འདྲས་ཡིན་པ་རེད། དེ་ཡིན་ཙང་སེམས་རྒྱུད་རྩི་ཡི་རྣམ་པ་མཆོག་ལྟ་བུ་ཟེར་དུས་བསམ་པ་བཟང་པོ་ང་རང་ཚོ་ཆོ་ག་དེ་འདྲས་རེད། ཆོ་ག་ག་འདྲས་ཅིག་འདོན་པ་ཡིན་ན་སྒྲོལ་མའི་ཆོ་ག་ཡིན་ན་འདྲ། སྨན་བླ་ཡིན་ན་འདྲ། དེ་བཞིན་གསང་བདེ་འཇིགས་གསུམ་ཡིན་ན་འདྲ། ཆོ་ག་ག་འདྲས་ཅིག་འདོན་པ་ཡིན་ན་མགོ་དེ་ག་རང་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྐྱབས་འགྲོ་སེམས་བསྐྱེད་བྱེད་ཀྱི་འདུག་ག་འོ་དེ་བྱེད་དགོས་ཡ་དགོས་པ་དེ་རེད། གང་བྱེད་པ་དེ་ཆོས་རྣམ་དག་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡག་ཆེད་དུ་ཐོག་མའི་ཀུན་སློང་ལ་སྐྱབས་འགྲོ་སེམས་བསྐྱེད་བྱེད་པ་རེད། དེས་ཀུན་ནས་བསླངས་སོང་ན་ད་ཅི་བྱས་ཐམས་ཅད་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་ཡོད་རེད་བ། སངས་རྒྱས་ཀྱི་རྒྱུད་ལ་འགྲོ་གི་ཡོད་རེད། དེས་ཀུན་ནས་མ་བསླངས་ན་ད་ཅི་བྱས་ཐམས་ཅད་ཐེག་པ་ཆེན་པོའི་ཆོས་ལ་འགྲོ་བ་མ་རེད། མ་རེད་པས། དེ་འདྲས་རེད། དེ་ཡིན་ཙང་སེམས་རྒྱུད་རྩི་ཡི་རྣམ་པ་མཆོག་ལྟ་བུ། དངུལ་ཆུ་གསེར་དང་འདྲེས་པའི་སེམས་རྒྱུད་རྩི་སྲང་གང་ཙམ་གྱིས་ལྕགས་སྲང་སྟོང་ཕྲག་མང་པོ་གསེར་དུ་བསྒྱུར་བ་དེ་བཞིན་དུ། ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་སོང་ན་ཨ་ནི། མི་གཙང་བའི་ལུས་འདི་ཡང་ད་ལྟ་ཤ་རུས་གདོས་བཅས་ཀྱི་མི་གཙང་བའི་རྫས་ཀྱིས་བསྐྱེད་པ། མི་གཙང་བའི་རྫས་32ཀྱིས་བསྐྱེད་པའི་ལུས། ལས་དང་ཉོན་མོངས་གཞན་དབང་དུ་གྱུར་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་གཙང་བ་འདི་ཡང་ལུས་འདི་ཡང་མདུན་བླངས་ནས་ནམ་ཞིག་གི་ཚེ་ན་འདི་ཡང་མཚན་དང་དཔེ་བྱད་རྒྱས་པའི་རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པ་ཅིག་ཏུ་འོ་ད་བྱང་ཆུབ་སེམས་འདི་ལ་བརྟེན་ནས་འགྱུར་ཐུབ་ཀྱི་རེད་བ། ལུས་འདི་ཡང་ཇེ་བཟང་ཇེ་བཟང་ཇེ་དག་ཇེ་དག་ཇེ་དག་ཏུ་མཐར་ཡིད་ཀྱི་རང་བཞིན་ལུས། རིམ་པས་རིམ་པས་ཀྱི་མཚན་དང་དཔེ་བྱད་བརྒྱན་པའི་ལུས། འོ་འདི་འདྲའི་སྒྲུབ་རྒྱུ་ད་དུང་དེ་བས་ཀྱང་སྔགས་བསྟེན་པ་ཡིན་ན་ལུས་འདི་མ་དོར་བཞིན་དུ་ལུས་འདི་གའི་ནང་ལས་ཨ་ནི་ང་རང་ཚོ་སྒྱུ་ལུས་ཟུང་གི་སྒྲུབ་བྱེད་བྱས་རྗེ་བཙུན་མི་ལས་ལུས་འདི་ཁོ་རང་ཕྱི་ལུས་སྒྲོམ་ནང་བཞིན་ཟ་མ་ཏོག་ནང་བཞིན་འདི་ཡུལ་དང་ཡུལ་བཞིན་པའི་ནང་དེ་ག་སྒྱུ་ལུས་ཟུང་གི་སྒྲུབ་ནས་ཨ་ནི་མཚན་དཔེས་སྤྲས་པའི་སངས་རྒྱས་ཀྱི་སྐུ་ལུས་རྟེན་དེ་ག་རང་སྒྲུབ་པ་མ་རེད་པས། དཔེ་དེ་ནང་བཞིན་གྱི་མི་གཙང་ལུས་འདི་ཡང་བླངས་ནས་མི་གཙང་བའི་ད་ལྟའི་ལུས་རྟེན་འདི་བླངས་ནས་ནམ་ཞིག་གི་ཚེ་ན་མཚན་དང་དཔེ་བྱད་བརྒྱན་པའི་རྒྱལ་བའི་སྐུ་རིན་ཐང་མེད་པ་ཅིག་འོ་དེ་འདྲས་ཅིག་ཏུ་ཡང་བྱང་ཆུབ་སེམས་འདི་ལ་བརྟེན་ནས་འགྱུར་ཐུབ་ཀྱི་རེད་ཟེར།